སྨན་རྗེ་བདེ་མོ། ངེད་གཉིས་ཕ་ཡུལ་ཡིན་ན་ཨ་རིག་རྭ་རྒྱ་ཡིན། ངའི་མིང་ང་འབྲུག་མཚོ་ཟེར་ར། བོད་མིའི་མིང་ང་མཚོ་བྱང་ལྷ་དཀར་ཟེར་ར། ངེད་མ་བུ་གཉིས་ཀྱིས་ཐེངས་འདིར་ད་རྭ་རྒྱའི་བཙོག་པ་དེ་མིན་རྭ་རྒྱའི་བོད་ལྷམ་དང་། རྭ་རྒྱའི་བོད་ལྷམ་འདི་རེད། དེ་ནས་རྭ་རྒྱའི་ཤིང་ཞྭ། དེ་མིན་གོས་གཙོ་བོ་མ་བོ་རྭ་རྒྱ་གི་ར་བ་འདི་ཁྱེར་འོང་། རྭ་རྒྱའི་ར་བ་འདི་ཡིན་ན། ཡང་ཁམས་འབྲོག་གི་མགོ་རྒྱན་འདྲ། ཙོང་ཁའི་རོང་ཕྱོགས་གི་སྐྲ་ཤོར། མཚོ་སྔོན་པོ་ཕྱོགས་ཀྱི་དམར་ལྡན་སོགས་ཀྱི་ཁྱད་ཆོས་ཚང་མ་ཁུར་གི་ལ་ཁ་ན་འཛོམས་ནས་དེ་མོ་ཟིག་རེད། དེ་མིན་གང་གི་ར་བའི་རྒྱུ་ཆ་ཡིན་ན་བ་ར་སྲང་བུ་གཉིས་ཀ་ལས་སྣོན་བྱས་ད་ལས། ཤིང་རིའི་སྟེང་ཕྱི་ཕྱི་བརྒྱབ་རེད། མ་གདན་དམར་རོའི་མཐའ་ཁ་ཐུམ་བརྒྱབ་པའི་དེའི་སྟེང་ཁོག་རྟ་འཐེན་ནས། གསེར་སྐུད་དང་དངུལ་སྐུད་གང་ཡང་ཁྲོང་གི་རི་མོ་ལྕགས་གྲུབ་བྱས་ཡོད་གི། ར་བའི་མགོ་བ་སའི་ལག་གདུབ་ར་མཐེབ་ར་དུང་སྐུར་སོགས་འཇོག་སྲོལ་ཡོད་གི། ར་བའི་ར་གདན་སྟེང་ང་དེང་སང་དངུལ་གདུང་ར་དངུལ་ཕོར་ཁྲ་རྒྱན་མ་སོགས། སྟབས་ཇེ་བདེ་བཏང་སྟེ་འདོགས་སྲོལ་ཡོད་གི། དེ་གི་བུ་མོ་དུང་ར་ཅན་ཟེར་དོན་ཡང་དེ་རེད། དེ་མིན་བུ་མོ་ཆོ་ག་ཅན་ཟིག་ཡིན་ན་ར་བའི་སྟེང་ང་དམ་ཚོན་སྣ་ལྔ་གི་སྐྲ་དར་འདོགས་གི། ར་བའི་ར་རྔ་ཅ་ལག་དམར་རོ་ར་སྔོན་པོ་འདོགས་གི། དེ་མོ་ཟིག་རེད།